ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན། བརྗོད་གཞི་འདི་ཌི་ཝོར་སི་ཡ། ཌི་ཝོར་སི་ལབ་ཀྱི་འདི་སྒང་ལ་ཡིན། ཌི་ཝོར་སི་སྒང་ལ་ཡིན། ཨ་ནི་ད་ག་རེ་ཟ། མང་པོ་ཅིག་ད་ཁ་ཁ་ཆགས་འདུག་གི། ད་དེ་འདྲ་མཐོང་དུས་ཡང་དངོས་གནས་ཁོ་རང་སེམས་པ་བཟོད་ཀྱི་མི་འདུག་དྲང་པོ་བཤད་པ་རེད་བ། ང་རང་འདྲ་ཡིན་ན་ད་སྙིང་རྗེ། སུ་ཡིན་ན་ད་བཟའ་ཚང་སུ་ཡིན་ན་སྐྱིད་པོ་བྱས་བསྡད་ཀྱི་འདུག་ད་ཁ་ཁ་མ་ཆགས་ན་དྲན། ད་ང་འདྲ་ཚང་མ་འདྲ་རེད་དྲན་གྱི་འདུག་མི་མང་ཆེ་འདི་དྲན་གྱི་རེད་ཡ། ཁ་ཤས་ཡང་འདི་དྲན་གྱི་དྲན་གྱི་ཡང་ཁ་ཁ་ཆགས་མཁན་འདྲ་ཡོད་ཀྱི་རེད་ཡ། ཨ་ནི་ཁ་ཁ་ཆགས་དགོས་ཀྱི་ད་རྒྱུ་དང་རྐྱེན་ཅིག་ཡོད་ར། འོ་འདི་ངས་ད་རེས་བཤད་དགོས་དྲན་སོང་ར། ཨ་ནི་གཙོ་བོ་འདི་ད་འདི་རེད་ད། ག་ལེར་ད་ཁོར་ཡུག་རེད་བ། བུ་དང་བུ་མོ་སུ་ཡིན་ནའི་ད་ཁོར་ཡུག་ཁ་ཤས་ཁོར་ཡུག་ག་འདྲ་འདྲ་ཡོད་ལབ་ན། ད་དཔེར་ན་ཆ་བཞག་ན་ང་དང་ངའི་ག་རེ་ཟ་སྐྱེ་དམན་བར་ལ་འཁྲུག་པ་འདྲ་ཤོར་བྱས་ན། ཨ་ནི་ང་ལ་རོགས་པ། ངའི་རོགས་པ་དེ་ཚོ་གིས་འདྲ་འདྲ་ལབ་མཁན་འདྲ་ཡོད་ན། ཨོ་དེ་ག་བསྟན་བསོད་ནམས་ད་དེ་སྐྱེ་དམན་ད་སྐྱག་པ་འདྲ་འདུག་ག་རེ་ཟ། ཁྱོད་རང་ཡག་པོ་འདུག་འདི་བུ་མོ་དེ་འདྲ་གཡུག་འདུག་ད་འདི་ལ་ཡག་རྒྱག་ས་རག་གི་རེད་འདྲ་འདུག་ནམ་རྒྱུན་ནས་ད་ང་ལ་འདྲ་འདུག་ཁ་ལོར་ད་བསླབ་བྱ་རྒྱག་མཁན་ཡོད་བསྡད་ན། ད་འདི་གིས་ང་ལ་ཁྱད་པར་ག་རེ་ཐེབས་ལབ་ན། འགྱུར་བ་ག་རེ་ཐེབས་ལབ་ན། ང་ལ་ཌི་ཝོར་སི་ཆགས་ཡ་གི་ལམ་ཁ་དེ་སྟོན་གྱི་ཡོད་རེད་ད་ཁོང་ཚོ་གིས་ཡ། ཨ་ནི་མི་ཡག་ག་འགྲོ་ཡིན་ན་ཁ་ཅིག་རེད། གྲོགས་པོ་ཡག་ག་འགྲོ་ཡིན་ན་འདི་ལ་རྒྱབ་རྩ་ལེན་གྱི་མ་རེད་ད། འདི་ལ་འདི་རེད་ད། ཁོ་རང་ཚོ་ལམ་ལ་ཕེབས་ཤོག་ལབ་ཡ། ཁོ་རང་ཚོ་ལམ་ཁ་ལ་ཤོག་ཨ་ནི་ང་ཚོ་སིང་གལ་ཡིན། ཁྱོད་རང་ཡང་སིང་གལ་དེ་ང་ཚོ་སྐྱིད་པོ་བཏང་དགོས། སྐྱིད་པོ་ག་རེ་ལབ་ན། ཨ་རག་བཏུང་ཡ་དང་འཁྱམ་འཁྱམ་འགྲོ་ཡ་དང་པར་ཊི་འགྲོ་ཡ་དང་འདི་ཚོ་སྐྱིད་པོ་རེད་ད། ཁོང་ཚོའི་སྣང་བ་ང་ལ་ཡོད། ཨ་ནི་འདི་འདྲས་ཁ་ལོར་ད་འགྲོ་ཡ་མ་རག་དུས་ཡོད། ཨ་ནི་ག་ལེ་རེ་སྐྱེ་དམན་ལ་བྷི་ལེམ་བྱས་ད་ཨེ་འདྲ་འགྲོ་ཡོད། ཨེ་འདྲ་རོགས་པ་འགྲོ་ཡོད་རེད་ད། ངེད་ཀྱི་དུས་ང་ལ་ཡོད་ལབ་ཡིན་མིན་ད་ཡ་ངས་དཔེ་བཞག་གི་ཡོད་རེད། ཨེ་འདྲ་འགྲོ་ཡོད་དུས་ཨ་ནི་ངའི་ཀླད་པ་ནང་ད་ང་འགྲོ་ན་ང་ཨེ་འདྲ་འགྲོ་ཡོད་ན་ཡང་ང་དྲང་པོ་བཤད་ན་ཡོད། སྐད་ཆ་འདི་བྱེད་ཀྱི་མེད་ཡ། ག་ཅི་ལབ་ན་ཞེ་པོ་ཞེ་པོ་མཛའ་སྤྲད་ཀྱི་མེད་ཡ། ག་རེ་བྱས་ལབ་ན། མཛའ་ག་ཅི་སྤྲད་ཀྱི་མེད་ལབ་ན། ཧ་གོ་རོ། ཏིས་ཅིག་ཁ་ལོར་ད་ཆོས་ལས་དེ་དངོས་གནས་བོར་ནང་ཆོས་ལས་དེ་དཔེ་གལ་ཆེན་པོ་རེད་ད། ནང་ཆོས་ལས་དེ་ཏིས་བཤད་ན་བསམ་བློ་བཏང་ན་དཔེ་འགྱུར་བ་ཐེབས་ཀྱི་འདུག་ང་ནང་ཆོས་དཔེ་གཏིང་ཟབ་པོ་ཤེས་མེད་ཡིན་ནའི་གང་ནས་ཡོད། སར་ཕེ་སི་ཡོད། སར་ཕེ་སི་ཏིས་ངས་ཐུག་ཐུག་ཐུག་བྱེད་དགོས་ར། འོ་འདི་ཁོ་རང་གིས་ང་དཔེ་བྱིན་རླབས་ཀྱིས་བཅུག་ན་ནི་བསམ་བློ་བཏང་སྟངས་ཡང་དཔེ་ཁ་ལོར་ད་འགྱུར་བ་ཐེབས་ཀྱི་འདུག་དྲང་པོ་ཤོད་ར། འོ་འདི་གིས་ཨ་ནི་ངས་ཁོང་ཚོ་འགྲོ་རོགས་པ་འདྲ་འགྲོ་ཡོད་ན་ངས་སྐད་ཆ་ཉན་གྱི་མ་རེད་ར། ཨ་ནི་ཁ་ཤས་ཡང་འདི་འདྲ་འགྲོ་ལ་རོགས་པ་འདི་འདྲ་རིགས་ལ་སྐད་ཆ་ཉན་བྱས་ཨ་ནི་སོ་སོ་ཞེ་པོ་སུ་པེ་རི་ཡར་ཡིན་མདོག་མདོག་བྱས། སོ་སོ་ལ་ནོར་འཁྲུལ་ཅི་ཡང་མེད་མདོག་མདོག་བྱས། ཨ་ནི་སྐྱེ་དམན་གཡུག་བཞག་མཁན་དང་འཁྲུག་པ་འདྲ་མི་འདྲ་ལངས་མཁན། ཨ་ནི་འཁྲུག་པ་བརྒྱབ་དུས་སྐད་ཆ་སྡུག་ཅག་སྡུག་ཅག་ཐོན། ཨ་ནི་ཁ་ཁ་ཅིག་མང་ཅིག་འཁྲུག་པ་བརྒྱབ་ནས་འཁྲུག་པ་གཅིག་བརྒྱབ་གཉིས་བརྒྱབ་གསུམ་བརྒྱབ་བཞི་བརྒྱབ་ཨེ་འདྲ་བྱས་ན་ཨ་ནི་འཁྲུག་པ་ཆེན་པོ་ཆགས་དུས་ཨ་ནི་ཁ་ཁ་ཆགས་མཁན་འདྲ་ཡོད་རེད་རོ། འོ་འདི་གཅིག་བྱེད་རོ། གཅིག་དེ་ད་ག་རེ་ལབ་ན་ཡོད། ད་ལྟ་སོ་ཤལ་མི་ཌི་ཡ་ཡ་དྲ་རྒྱ་ནང་། སྤྱི་ཚོགས་དྲ་རྒྱ་ནང་ཡང་བསླབ་བྱ་རྒྱག་མཁན་དཔེ་ཡག་པོ་འདྲ་སླེབས་ཡོད་རེད་ད། འོ་འདི་ཁྱོད་རང་ཚོ་བསླབ་བྱ་རྒྱག་མཁན་ཡག་པོ་འདྲ་འདི་ཚོ་ལ་ཕོ་ལོ་མ་བྱོས། བསླབ་བྱ་རྒྱག་མཁན་ཡག་ལ་ངས་སར་ཀ་ཛམ་བེད་སྤྱོད་བྱེད་ཀྱི་ཡོད་ལོ། སར་ཀ་སི་ཊིག་ལབ་ཡོད་དོ། སར་ཀ་སི་ཊིག་ཝེ་ག་ལབ་ཡོད་དོ་ལོ། ཡ་ཁ་ཤས་ཡིད་ཆེས་ཆོག་བསླབ་བྱ་རྒྱག་མཁན་ཡག་པོ་འདྲ་འདུག་ཨ་ཡ། ཨ་ནི་གཅིག་པུ་བསྡད་ན་སྐྱིད་ཤོས་རེད་ལབ་མཁན་འདུག་ད། ཨ་ནི་བུ་ལབ་ན་དེ་འདྲ་འགྲོ་དགོས་རེད་ལབ་མཁན་འདུག་ད། དེ་འདྲ་ལ་ཡིད་ཆེས་བྱེད་མཁན་དེ་ཚོ་དངོས་གནས་གླེན་པ་རེད་དྲན་གྱི་འདུག་ར། ཨ་ནི་སུ་ཡིན་ན་ད་ལས་དང་དབང་གིས་ད་ཐུག་རྒྱུ་རེད་མི་འདུག་ཨ་ནི་སྤུ་གུ་དང་ག་རེ་ཡིན་ན་བྱུང་རེད་ད། བཟའ་ཚང་བར་ལ་ཡ། ད་ཁྱོད་རང་གཉིས་ད་གཙོ་བོ་དེ་ཁྱོད་རང་གཉིས་ཀྱི་འདུ་ཤེས་བྱེད་ར། ཨ་ནི་ཁྱོད་རང་གཉིས་ཀྱི་བསམ་བློ་དེ་མཐུན་པོ་བྱེད། ཊིམ་འགྲོ། ཊིམ་འགྲོ་མེད་ཚར་ན་ནི་དཔེ་དཀའ་ལས་ཁག་པོ་རེད་དྲན་འདུག་ཁྱོད་རང་གཉིས་ལྟ་བ་བསམ་བློ་འཁྱེར་སྟངས་མི་འདུག་ཊིམ་འགྲོ་ཨབ་ཌའུན་སླེབས་ཀྱི་རེད། ཚང་མ་ལ་སླེབས་ཀྱི་རེད་ཡ། འཛམ་གླིང་ནང་རོ་མིའོ་ཇུ་ལེཊ་ལ་ཨབ་ཌའུན་རྒྱག་ཚད་སླེབས་ས་རེད་ཧ་གོ་ཡ། འོ་འདི་གི་སུ་གང་ཅིག་འདི་ཡོད་མ་རེད། ཁ་ལོ་བཟའ་ཚང་སུ་ཡིན་ནའི་ཡོད། ཉི་མ་རྟག་པར་སྐྱིད་པོ་འགྲོ་ཡོད་མ་རེད། ད་ཆོས་ཤེས་མཁན་ཡིན་ངས་ལབ་སོང་། ཆོས་འདི་དཔེ་ཁྱད་པར་འགྲོ་གི་རེད། ད་ཁྱོད་རང་ཚོ་ཁ་ཤས་ཆོས་ནང་པ་ཁ་ལོ་རེད་ད་མིང་ཙམ་ཡིན་ན་ནི་དཔེ་དཀའ་ལས་ཁག་པོ་ཅིག་ཨ་ནི་དབྱིན་ཇི་དང་དེ་འདྲ་ཆགས་ཚར་ད། ཕྱི་རྒྱལ་གྱི་མི་འདྲ་ཆགས་ཚར་བ། ཨ་ནི་ཕྱི་རྒྱལ་གྱི་མི་དང་གཞན་པ་དེ་ཚོ་ལ་དཀའ་ལས་ག་རེ་ཡོད་ལབ་ན། ཌི་པི་རེ་ཤན་འགྲོ་ཡ་འགྲོ་ད། ཨ་ནི་དེ་དཀའ་ལས་དཔེ་ཡོད་རེད་ད། སོ་སོ་ཁ་ཅིག་ན་ང་དེ་རྩ་ཆེན་པོ་བརྩིས་ན། ཨ་ནི་རོ་ང་རྩ་ཆེན་པོ་བརྩིས་ཚར་ན། ཁྱོད་རང་ཡིན་གཅིག་མིན་གཅིག་དེ་ཆང་ས་རྒྱག་ཌི་ཝོར་སི་སྐད་ཆ་མ་རེད་ད། ཁྱོད་རང་གི་ཨིན་ཌི་བི་ཇུ་ཨལ་ལའིཕ་ལ་དཔེ་དཀའ་ལས་འཕྲད་ཀྱི་རེད་ད། འོ་འདི་གི་སྤྱང་པོ་བྱེད་ལན་ད། ད་ལྟ་བཟའ་ཚང་མང་པོ་ཡོད་ར་མཉམ་དུ་བསྡད་བསྡད་མཁན་ཡོད། ད་ངེད་ཀྱི་བརྙན་ཐུང་ཁྱོད་རང་ཚོ་གཟིགས་བྱས་ཡོད། དེ་ཞིག་ཕན་ཐོགས་ན་ཡག་ཤོས་ཡིན་དྲན་གྱི་འདུག་ཡ། འོ་འདི་གི་སུ་ཡིན་ནའི་ང་དང་ངེད་ཀྱི་བཟའ་ཚང་བར་ཡིན་ནའི་ཡོད། ཉི་མ་སྐྱིད་པོ་ལས་སོ། མཚམས་མཚམས་སླེབས་ཀྱི་རེད། མཚམས་མཚམས་ཡང་དཔེ་ལོ་ཨེསི་ལོ་ལ་སླེབས་ཀྱི་རེད། ད་དེའི་དུས་ཚོད་ལ་མཉམ་དུ་བསྡད་མ་ཐུབ་ན་ནི་ཁྱོད་རང་ཚོ་སུ་གང་ཞིག་མཉམ་དུ་བསྡད་ཐུབ་མ་རེད། འོ་འདི་ལབ་ཡ་རོ། སྐྱེ་དམན་ཁྱོད་རང་ཚོ་ད་ལྟ་པི་རེ་ཛེན་ཊི་ཡོད་ནའི་ད་ཁྱོ་ག་པི་རེ་ཛེན་ཊི་ཡོད་ནའི་ཡོད། འོ་འདི་ད་དཔེ་སྐྱོ་བོ་ཡོད་དུས་དཔེ་སྐྱོ་བོ་ཡོད་དུས་མཉམ་དུ་བསྡད་ཐུབ་ཧའོ་སེ། ཡང་དཔེ་སྡུག་པོ་ཡོད་དུས་མཉམ་དུ་བསྡད་ཐུབ་ན། ཨ་ནི་སྐྱིད་པོ་བཏང་དུས་མཉམ་དུ་ཡོད་དུས་ཡོད། འདི་ལས་སྐྱིད་པོ་ཡོད་རུང་འདི་ཁྱོད་རང་ཚོ་སེམས་ནང་བཞག་རོགས་བྱེད་རོགས། ད་ལྟ་ཏོག་ཙམ་ན་ཚ་སྐྱིད་པོ་མེད་དུས་ཡོད། ལམ་སང་ཨིན་ཕུ་ལུ་ཨེན་སར་གྱི་སྐད་ཆ་འདྲ་ཉན། འདི་འདྲས་ཀྱི་སྐད་ཆ་ཉན་བྱས་འགྱུར་བ་འགྲོ། ཀླད་པ་འགྱུར་བ་འགྲོ་ཐེབས། ཨ་ནི་གྲོགས་པོ་གྲོགས་མོ་སྡུག་ཅག་འདྲ་འདུག་གྲོགས་པོ་གྲོགས་མོ་སྡུག་ཅག་ལ་འདིར་ད། ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་རེད་རོ། ཡིན་ནའི་ཕར་ཕྱོགས་དེ་ལ་གནས་མེད་བྱོས། དེ་ཚོ་དཔེ་སྡུག་ཅག་རེད། དངོས་གནས་གྲོགས་པོ་གྲོགས་མོ་ཡག་པོ་ཡོད་ན་ག་ཅིག་རེད། བཟའ་ཚང་དེ་སྐྱབས་པའི་ཐབས་ཤེས་བྱེད་ཀྱི་རེད། ཧ་གོ་སོང་། འོན་ཏེ་ཁྱོད་རང་ཚོ་ཡེས་མེན་ལབ་རོ། ཡེས་མེན་དེ་མི་ཚེ་ནང་དཔེ་འདི་ཚོ་དཔེ་དཀའ་ལས་ཁག་པོ་རེད། ད་དངོས་གནས་ཁོ་རང་ཁོ་ཚོ་གིས་ཁྱོད་རང་ཚོ་རྐང་པ་ལ་སྟ་རེ་གཞུ་གི་རེད། ད་ག་ཅིག་ལབ་ན་རྗེས་མ་ཁྱོད་རང་ཚོ་སྡུག་བསྔལ་མྱངས་དུས་ཁྱོད་རང་ཚོ་གཅིག་པོ་མྱང་གི་རེད། ད་དེ་འདྲ་གི་རོགས་པ་བྱེད་ཀྱི་མ་རེད། ད་བསླབ་བྱ་ད་ལྟ་སྡུག་ཅག་རྒྱག་མཁན་རེད། སྡུག་ཅག་ལབ་ནི་མིན་སྲིད། ད་ཡག་པོ་རྒྱག་གི་རེད། ད་ཁྱོད་རང་ལ་ཡག་པོ་རེད། མོ་སྡུག་ཅག་རེད་ལབ་མཁན་འདི་ཚོ་གིས་ཨ་ནི་སྐད་ཆ་ཉན་ཚར་ན་ཁྱོད་རང་ཚོ་དངོས་གནས་དཀའ་ངལ་སྒང་ལ་ཐིམ་གྱི་རེད། ད་འོན་ཏེ་ཧ་གོ་བ་བྱེད་རོགས། ཨ་ནི་བཟའ་ཚང་ལ་ནི་སུ་ཡིན་ནའི་སྐྱིད་པོ་དང་ཁ་ལོར་ཉི་མ་རྟག་པར་ཨའི་སི་ཀྲིམ་ཟ་བསྡད་རྒྱུ་དང་འཁྱམ་བསྡད་རྒྱུ་དང་ཁྱོད་ཚོ་དྲ་རྒྱ་ནང་སྤྱི་ཚོགས་དྲ་རྒྱ་ནང་མཐོང་བསྡད་ཀྱི་འདུག་དེ་ཚོ་དངོས་སུ་དངོས་ཡོད་མི་ཚེ་ལ་ཁོ་རང་ཚོ་སྡུག་ཅག་དཔེ་མྱངས་བསྡད་མཁན་ཨེ་འདྲ་རེད། ད་ཨེ་འདྲ་ཤ་སྟག་རེད་རོ། འོན་ཏེ་ཁྱོད་རང་ཚོ་འོན་ཏེ་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་གྱིས། ཨ་ནི་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་བྱེད་རོགས། ཨ་ནི་ཨེ་འདྲ་འགྲོ་ཡོད་མ་རེད། ད་ལོ་སྐུ་ཅི་གར་ས་བཟའ་ཚང་ལ་ན་གཅིག་གི་སྤྱི་ཚོགས་དྲ་རྒྱ་ན་སྐྱིད་པོ་བསྡད་བསྡད་རྒྱུ་ཞིག་དང་དེ་འདྲ་ལ་ལྟ་ནས་མགོ་མ་འཐོམ་རོགས་བྱེད་རོགས། ང་དེ་འདྲ་མང་པོ་དཔེ་མཐོང་གི་འདུག་ཡ། བཟའ་ཚང་དཔེ་ཁ་ཁ་ཆགས་རྒྱུ་ཡ། ཁ་ཁ་ཆགས་གྲབས་ཆགས་གྲབས་བྱེད་མཁན་དེ་དཔེ་མང་པོ་མཐོང་གི་འདུག་ར། ཁོང་ཚོ་མཐོང་དུས་ང་འདི་བྱེད་ཀྱི་འདུག་སེམས་འཚབ་སྐྱེ་གི་འདུག་ཡ། རྒྱུ་མཚན་ག་རེ་བསྟན་གྱི་འདུག་ལབ་ན། རྒྱུ་མཚན་ད་ག་རང་རེད་ཤག་རྒྱུ་མཚན་བསྟན་ས་ད་ག་རང་རེད་ཤག་སྤྱི་ཚོགས་དྲ་རྒྱ། སྤྱི་ཚོགས་དྲ་རྒྱ་ནང་ལ་དཔེ་བཤད་ཀྱི་འདུག་ཁོང་ཚོ་གིས་ལྟ་ད་ལེ་འདུག་ལྟ་ད་བུ་ཡ་རབས་དང་བུ་ཡ་རབས་སྐྱེ་དམན་གཉིས་ག་འདྲ་སྐྱིད་པོ་བྱས་ནས་བསྡད་ཤག་ལབ་ཡ་འགྲོ་ད་ཅིག་ཡོད་ཡ། ཨེ་འདྲ་འགྲོ་དཔེ་ཨེ་འདྲ་འགྲོ་བཤད་ཀྱི་འདུག་ཡ། No man. ཨེ་འདྲ་འགྲོ་ལ་ལྟ་བསྡད་ན་ད་བུ་ཡ་རབས་ལབ་ཡ་དེ་ང་ངའི་མིང་དངོས་སུ་འདོན་ཡོད་མ་རེད། ད་ག་སེ་ང་རང་གིས་ད་མི་གཞན་པ་མིང་འདོན་ན་ཡག་པོ་མི་འདུག་བ། འོ་འདི་གི་ཨེ་འདྲ་ལབ་མཁན་དེ་དངོས་སུ་ངས་མཐོང་སོང་ར། དངོས་གནས་ཁོ་ར་དེ་ཚོ་དཔེ་ཐབས་སྐྱོ་པོ་རེད་དྲན་གྱི་འདུག་ར། ཨ་ནི་སྐུ་མཁྱེན། གཙོ་བོ་དེ་ཁྱོད་རང་ཚོ་ནང་ཆོས་སྒྲུབ་རོགས་བྱེད་ར། ནང་ཆོས་སྒྲུབ། ཨ་ནི་བྱང་ཆུབ་སེམས་དཔའ་སྒོམ། སྟོང་ཉིད་ལྟ་བ་སྒོམ། ཧ་གོ་སོང་། སུ་གང་ཅིག་ལ་ཁྱོད་རང་ཚོ་དངོས་གནས་བདེ་བ་དགོས་ཡོད་ན་ཡོད། རིལ་ལའིཕ་ལ་གཅིག་ཏུ་འཁྱམས་བསྡད་རྒྱུ་སྐྱིད་པོ་བཏང་བསྡད་རྒྱུ་འདི་བདེ་བ་མ་རེད་ད། ཆོས་སྒྲུབ། སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་རེད་བ། ཐར་པ་ཐོབ་ཀྱི་རེད་བ། འདི་དངོས་གནས་བདེ་བ་རེད་ད། མཁས་པ་དངོས་གནས་ཡིན་ན་ད་ག་རང་སྒོམ་དགོས་ཀྱི་རེད། ཨ་ནི་བསམ་དགོས་ཀྱི་རེད་བ། འོ་དེ་བརྙན་ཐུང་བཟོ་དགོས་དེ་དང་གལ་ཆེན་པོ་རུ་མཐོང་སོང་ཡ། ད་སྐད་ཆ་ཡང་སེ་ཡང་སེ་མང་པོ་ཤོར་གི་དེ་ཀ་སི་ཊ་མར་མང་པོ་སླེབས་དང་ཀླད་པ་དེ་འདི་ཆགས་དུས་ཡ་ཌིས་ཊེག་བྱས་བྱས་བ། འོ་དེ་སྐུ་མཁྱེན། བཟའ་ཚང་ཁྱོད་རང་ཚོ་ད་ལྟ་བསྡད་དེ་གི་འཁྲུག་པ་ཤོར་རེ་འདྲ་བྱུང་ན་སྐུ་མཁྱེན། མི་ཚེ་ང་ཚོ་མཉམ་དུ་བསྡད་ཡིན་ད་ལོ། མཉམ་དུ་བསྡད། བརྟན་པོ་བསྡད། ཨ་ནི་སུ་གང་ཅིག་པར་ཕེག་ཡོད་མ་རེད། ད་འཛམ་གླིང་ན་སུ་གང་ཅིག་པར་ཕེག་ཡོད་མ། ཁྱོད་རང་ཚོ་གཟུགས་པོ་རྫིག་པོ་ལ་མ་ལྟ། བཟའ་ཚང་ཆ་ཚ་གི་ཆ་ཚ་རེད། ཁ་ཤས་ཡང་གཟུགས་པོ་ལ་ལྟ་ནས་ཡོད། འདི་འདྲ་ཡོད་རེད་ཡ། ཀླད་པ་སྐྱོ་བོ་འདྲ་ཡོད་རེད་ཡ། ཨེ་འདྲ་རུ་ཆ་ཚ་ན་ཨ་ནི་ཁྱོད་རང་ཚོ་ཨོ་ཁེ། དེ་ཇེ་ཀེ་ཊི་བཙོང་། ཡ་ད་ཡོང་། ཨོ། ཁ་ཤས་རྒྱུ་ལ་ཆགས་མཁན་འདུག་ཁ་ཤས་གཟུགས་ལ། མི་གི་གཟུགས་པོ་ལ་ཆགས་མཁན་འདུག་ཁ་ཤས་ཀྱི་གདོང་ལ་ཆགས་མཁན་འདུག་ཡོད་རེད་ཡ། གདོང་པ་རྫིག་པོ་འདྲ། དེ་ཚོ་གིས་ག་རེ་སྐུ་མཁྱེན་བདེ་བ་སྤྲད་ཀྱི་མ་རེད་ལབ་རོ། དངོས་གནས་ཆོས། དངོས་གནས་བདེ་བ་དེ་སུས་སྤྲད་ཀྱི་རེད་ལབ་ན། ཁྱོད་རང་བྱང་ཆུབ་སེམས་དཔའ་བྱེད། བྱང་ཆུབ་སེམས་དཔའ་སྒོམ། ད་ཁྱོད་རང་ཚོ་བཟའ་ཚང་ཆ་ཚར། བཟའ་ཚང་ག་འདྲ་ཞིག་ཆགས་རེད། ཁྱོད་རང་ཚོ་ཕར་ཚུར་བརྩེ་བ་ཡོད། སྔོན་མ་བརྩེ་བ་ཡོད། ཨེ་འདྲ་ཞིག་ཆགས་ཀྱི་རེད་བ། ད་ད་ལྟ་བརྩེ་བ་ག་རེ་བྱས་ནས་བརླག་རེད། བརྩེ་བ་ག་རེ་བྱས་བརླག་ལབ་ན་མི་ཡི་སྐད་ཆ་ཉན། ཨ་ནི་ཕར་ཚུར་གྱི་སྐད་ཆ་ཉན། ཚུར་ཕྱོགས་སྐད་ཆ་ཉན། ཨེ་འདྲ་བྱས་བྱས་བརྩེ་བ་དེ་བརླག་གི་རེད། བརྩེ་བ་ལབ་དེ་བརླག་ས་སོ། བརྩེ་བ་དེ་ཡང་སོ་སོས་བཟོས་ཡོད་རེད། ག་འདྲ་བྱས་ནས་ག་འདྲ་བཟོས་ཡོད་རེད། སྟོང་ཉིད་ལྟ་བ་སྒོམ། བྱང་ཆུབ་སེམས་དཔའ་ལྟ་བ་སྒོམ་ར། འོ་འདི་གི་ཨ་ནི་བཟའ་ཚང་ཡིན་ཚ་ཁྱོད་དེ་ཚོ་སྐུ་མཁྱེན། ངའི་སྐད་ཆ་ཉན་བྱས་སྐུ་མཁྱེན། སེམས་པ་ན་བཞག་རོགས་བྱེད་ར། སྐུ་མཁྱེན། ད་ཁ་ཁ་ཆགས་ཨེ་འདྲ་ཡོད་མ་རེད། ད་ཁ་ཤས་ཁ་ཤས་རེད། ད་ཊོག་སིག་མ་བྱེད་ཡ་སྐུ་མཁྱེན། ཨེ་འདྲ་རུ་ལྟ་རོགས། ཨ་ནི་ཕར་ཚུར་སྐྱིད་པོ་ཡོད་ཀྱི་དེ་མེད་པ་བྱེད་རེད་ཡ། ཨ་ནི་རོ། ཨ་ནི་ཚང་མ་ད་འཛམ་གླིང་དེ་ནག་པོ་ནག་པོ་ཆགས་འགྲོ་གི་འདུག་ཨ་འདྲ་ཨེ་འདྲ་བྱེད། ཨ་ནི་ཚང་མ་ག་ནས་དར་དགོས་རེད། དེ་ག་རེ་ཟ། བོ་ལི་ཝུཌ་ཨིན་ཌ་སི་ཊི་རི། ཧོ་ལི་ཝུཌ་ཨིན་ཌ་སི་ཊི་རི་དེ་ཚོ་ཁོང་ཚོ་གི་ཌི་བོར་སི་ཆགས་ཀྱི་དེ་བེད་ཁོ་ཊེན་ཌིང་འགྲོ་དུས་དུས་ཁ་ཤས་འདི་འདྲ་ལ་དཔེ་བཞག་གི་འདུག་ཁོང་ཚོ་ལ་དཔེ་བཞག་ཡོད་རེད། ད་ཁོ་རང་ཚོ་འདི་ཡོད་མ་རེད། ཕེམ་ཆེད་དུ་བྱེད་དགོས་རེད་ཡ། ཁོ་རང་ཚོ་མིང་དང་འདི་ཆེད་དུ་རེད། ཁ་ཤས་ཌི་བོར་སི་ལབ་ཤོག་འདིར་རྩེད་མོ་རྩེ་གི་རེད་ཡ། འོ་དེ་འདྲ་འགྲོ་ལ་མིག་མ་ལྟ། ཨ་ནི་ང་ཚོ་བོད་པ་ནང་ལ་ད་འདི་འདྲ་འགྲོ་མཐོང་དུས་ཡ་ཏིས་ཅིག་བློ་ཕམ་གྱི་གནས་ཚུལ་འགྲོ་མཐོང་དུ་རོ། ཨ་ནི་ཡ་ཌི་བོར་སི་ལབ་དེ་དངོས་གནས་ཁོ་ར་སྙིང་རྗེ་མོ་མི་འདུག་ཡ། དྲང་པོ་ཤོད་རོ། ཁྱོད་རང་ཚོ་མཆན་ནང་སྐྱོར་རོགས་བྱེད། ང་རང་གི་བསམ་ཚུལ་དེ་བཤད་ཡིན་རོ། ང་རང་ངོས་ནས་གང་ཐུབ་ཐུབ་བྱེད་ཡིན་རོ། ཨ་ནི་ད་ང་འདི་མ་རེད། ད་ང་བྱང་ཆུབ་སེམས་དཔའ་ཡིན། ང་འདི་ཆགས་ཀྱི་མ་རེད། ཨེ་འདྲ་རུ་ག་རུ་སྐུ་མཁྱེན་ལབ་ཀྱི་མེད་རོ། ཡིན་ནའི་ངེད་ཀྱི་རྒྱུ་མཚན་དུ་གཙོ་བོ་མཐོང་གི་འདུག་ད་ང་ཡ་ད་ ཕིའུ་ཅར་ལབ་ཐུབ་ཀྱི་མ་རེད་བ། ག་རེ་ཡིན་ནའི་ཆ་སྲིད་མ་རེད། ཡིན་ནའི་ངའི་སྐད་ཆ་དེ་པོའིན་ཊི་དེ་ད་ག་རང་ཡིན་རོགས། ང་རང་པོའིན་ཊི་དེ་བཤད་ཡིན། ཨ་ནི་ཁྱེད་རང་ཚོ་འདི་ག་ལ་ཨེག་རི་བྱེད་དགོས་ཌིས་ཨེག་རི་བྱེད་དགོས་ཀོ་མེན་ཊི་ནང་བཞག་རོགས་གྱིས། ཨ་ནི་ངས་ཨ་ནི་ཌིས་ཀ་སི་བྱེད་ད། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ།